རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་ཤེས་མི་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས། Hello, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our channel, Tibetan Sister. ད་ནི་ང་ཚོ་དེ་ད་ནི་ཞིག་ད་ནང་ལ་ཨེ་འདྲ་ཞིག་དེ་དུས་ཚོད་རུ་ཞིག་རག་སོང་ཡ། ནི་ང་ཚོ་ད་སའི་ཀློན་གྱི་ཆེད་དུ་ད་ཨ་ནི་ཁྲོམ་ས་ལ་འགྲོ་ཡ་མ་རེད། ཉི་མ་གཉིས་ཡོད། ཉི་མ་གཉིས་གསུམ་འགྲོ་ཡ་མ་རེད། འདི་ཆེད་དུ་ད་ང་ཚོ་དེ་ཨེ་འདྲ་མཉམ་དུ་ལ་དེ་བརྒྱུད་འགྲོ་ན་སྐད་ཆ་ཡག་པོ་བཤད་བཤད་དུས་ཚོད་ཞིག་རག་སོང་། སུ་ལས་བྱེད་ནི་ཨ། ང་ཚོ་ཅ་ལག་ཁྲོམ་ས་གི་ཅ་ལག་ཚང་མ་ང་ཚོ་དང་པོ་ཚེས་15་དགོས་ས་ཁྲོམ་ས་ཅ་ལག་ཚང་མ་ནང་ལ་ཁྱེར་ནས་སླེབས་རེད། ད་སའི་ཀློན་ཡོད་རེད་ན། ད་ད་ལྟ་གཞི་ནས་རླུང་བུ་རྒྱག་ཡ་འགོ་བཙུགས་འགོ་འདུག་ར། ཆར་པ་སི་རྒྱག་མ་སོང་། ཆར་པ་སིབ་སིབ་རོ་ཅིག་མི་ཞིག་རྒྱག་མ་སོང་ར། ཨ་ནི་ད་ད་རིང་ང་མཉམ་དུ་དུས་ཚོད་དཔེ་ཡག་པོ་བྱུང་སོང་། ཨ་ནི་ང་རང་ལ་ག་ལོ་ད་རིང་ཅ་ལག་ཅིག་རག་སོང་ར། ཅ་ལག་ཅིག་འབྱོར་སོང་ར། ད་དང་པོ་འབྱོར་སོང་། ཅ་ལག་དེ་ག་རེ་ཡིན་མིན་ད་ང་ཚོ་ཧ་གོ་མ་སོང་ར་ཡ། ཨོ་ཨ་ནི་ག་ལོ་རེད། ཁ་སང་ང་ཨིན་སི་ཊ་གྷ་རམ་ནང་ལ་ཨ་ཅག་ཞིག་མེ་སེ་ཇི་སླེབས་སོང་ར། ཉིན་ཅག་ཨ་ཅག་མོ་རང་གི་ཨ་ནི་སབ་སི་ཀ་རའི་བར་ཡིན་ཟེར་ར། ཁྱེད་ཚོ་བི་ཌིའོ་ཚང་མ་བལྟས་ཡོད་ལབ་ཟེར་ར། ཨ་ནི་བི་ཌིའོ་ཡག་པོ་དཔེ་བཟོས་འདུག་ཟེར། ཨ་ཅག་ཉིན་ཅག་ཁ་སང་ང་ལ་མེ་སེ་ཇི་སླེབས་སོང་ཟེར། ད་ལྟ་ཉི་མ་ཧབ་ཏ་ཉི་མ་8་ཙམ་འགྲོ་གི་རེད། ཨ་ནི་ག་ལོ་ཨ་ཅག་གིས་ཨེ་ཌི་རེ་སི་བསྐུར་ད་ཟེར། ང་ག་བྱས་ན་བསམ་ཟེར། ཨ་ནི་ཨ་ཅག་གིས་ལབ་སོང་། ང་ཁྱོད་ལ་ཅ་ལག་ཅིག་བསྐུར་ཡ་ཡིན་ལབ་ཟེར་ར། ཨེ་ཌི་རེ་སི་ཅིག་བསྐུར་ད་ལབ་ཟེར། ཨ་ནི་ཨེ་ཌི་རེ་སི་སྤྲད་ཡིན་ར་ཡ། ཨ་ནི་ཨ་ཅག་གིས་ཉིན་ཅག་ཉི་མ་8་ཟེར་དང་པོ་རང་ཅ་ལག་དེ་རག་ཟེར་ཡ། ཅ་ལག་ག་རེ་ཡིན་ན་ང་ཧ་གོ་མ་སོང་ཡ། ད་གཞི་ནས་བསྔོ་བ་ཡིན་དེ་ག་རེ་རེད་ཅག་ཨན་བོག་སིང་བྱེད་ཡོད་ད་རིང་། ནི་ཨེ་ཌི་རེ་སི་བཏང་རེད་ཡ། ཨ་ནི་ཅ་ལག་དེ་དང་པོ་ར་ཕི་ལིབ་ཀར་དེ་རེད་ཤག་དེ། ཕི་ལིབ་ཀར་དེ་རེད། ཅ་ལག་ཡོད་ཆེན་པོ་འདུག་ར། ད་ད་ལྟ་བསྔོ་ཡ་ར་ཨན་བོག་སིང་བྱེད་ཡ་ཡིན། ནང་ལོགས་ལ་ག་རེ་ཡིན་མིན། ལངས་ནས་བྱུང་། ནང་ལོགས་ལ་ག་རེ་ཡིན་མིན་ད་ང་ཚོ་ཧ་གོ་མ་རེད་ཡ། ད་དེ་ག་རེ་ཡིན་པ་འགྲོ་འདུག་ད་དུས་ས་ན། ལྟོས་དང་ཁྱེད་ཚོ། དུས་ས་ན་ང་འགྲོ་ན་ཡ། ག་རེ་ཡིན་ན། རིང་པོ་ད་ཞུ་ཞུ་ཡ་དེ་ནང་ཅ་ལག་རུ་ནང་ཅ་ལག་རུ་ཡིན་ས་རུང་ནང་གི་ཅ་ལག་ཁ་འོ་མེད་ལ་ད་ལྟོས་དང་ཡག་པོ་བྱས་ནས་ཨ་ལོ་ཁྱེད་ནས་ཁ་ཚོ་མཉམ་དུ་ཨན་བོག་སིང་བྱས་ཡིན་ལ་ད་འོ་དེ་ལ། ང་ཁྱོད་ཚོ་སབ་སི་ཀ་རའི་བར་ཚང་མ་ཡིན་དུ་ཨན་བོག་སིང་བྱེད་དགོས་བསམ་ཟེར་ར། འོ་བཞིན་ད་ང་ར་བསམ་པ་འདི་ཕལ་ཆེར་ཐབ་ཚང་ག་ཅིག་ཅ་ལག་རུ་ཅིག་རེད་བསམ་གི་འདུག་ཨ་ཅག་དུག་ལོག་འདི་གའི་སི་ཊེན་འགྲོ་ཡིན་ས་དུས་ད་ར། ཨན་འགྲོ་བཞིན་གི་རུང་དེ་ལངས་ནས་བྱུང་དེ་ཆེན་པོ་དང་ག་འདྲ་ཅིག་རེད། ཨ་ལོ། བྱས་རེད་ལ་ནང་ལོགས། ཨ་ནི། ད་དེ་ཨེ་འདྲ་བཞིན་ལྟ་ནི། ཨེ་འདྲ་བཞིན་ལྟ་ར་ཧ་གོ་ཟེར་བ་ཡ། ཝན་དེ་ཁ་པིན་ལྟ་ན་ང་ཚོ་ཝན་དེ་ཁ་པིན་ཧ་གོ་མ་ད་བདུན་ནི་འོ་ར་དོན་དེ་ཤ་ལ་ཡ། དེ་ཕལ་ཆེར་དེ་ཟེར་ཕྲུ་གུའི་ཀྲོ་ལི་ཡིན་ས་རེད། ཀྲོ་ལི་ཕྲུ་གུ་ཀྲོ་ལི། ཕྲུ་གུ་ཀྲོ་ལི་རེད་ཤག་ཨེ་མ་ཤེས་ག་རེ་ག་རེ་བྱས་རེད་ཁ། ཨེ་འདྲ་བཞིན་ལྟ་ཡ་དེ། ཕྲུ་གུ་ཀྲོ་ལི་རེད་ཤག་དེ། དེ་གཉིས་ལ་མ་རེད་ཨ་ལས། དེ་གཉིས་ལ་ང་ལོག་དང་པོ་ན་ལ་ང་ཚོ་ཀྲོ་ལི་ཁྱེར་མེད། ཨ་ནི་ང་ཅོག་ལྟ་གཅིག་པུ་ཁྱེར་ཡོད། ང་ཚོ་བེ་བི་ཀེ་རི་ཡོད། ཅོག་ལྟ་གཅིག་པུ་ཁྱེར་ཡོད་ར། ད་ཉིན་ཅག་ཨ་ཅག་བི་ཌིའོ་ལྟ་དེ་ངས་སྦྱིན་གྱི་ར། ཉིན་ཅག་ཨ་ནི་འདྲ་བྱིན་ཡོད་ན་ཡང་ཕན་ཐོགས་བསམ། ཉིན་ཅག་ད་ཁྲོམ་ས་འདྲ་ད་ག་རེ་ནས་ཡག་པོ་ཡོད་ར། འོ་དེ་ང་ཡིན་གྱི་ར། ཝའོ། ཡོད་རྫིག་པོ་འདུག་ཡ། སྙིང་རྗེ་མོ། ཁུ་ལུ་འཇོག་ཁུ་ལུ་ཁུ་ལུ། ཡག་པོ་དཔེ་ང་ཞིག་ང་། སྙིང་རྗེ། ཡག་པོ་དཔེ་ང་ཞིག་ཁུ་ལུ་དཔེ་ཡག་པོ་འདུག་ག་དེ་ངོ་དེ་ངས་ལ་ངས་ལ་ཡི་ང་ལོག་མ་ལང་འདུག་བེ་བི་ང་ཁྱེར་མེད་ལ་ཁ་ང་དེ་ཨ་ཅག་ངའི་ཨ་ཅག་ཆེ་བསྐུར་སྐྱོ་རེད། ཆེན་པོ་ཆེན་པོ་འདུག་ཡ། ཁུ་དུས་ལ་ནི་སེ་རིང་སེ་རིང་སོ་ཏི་ས་ལ་ཤར་ཧ་ཡ་མ་ལ་ཡ་ཀྲེ་ཤ་ན། ག་ཡོད་རེད། དེ་ཆུང་ཆུང་འདུག་ཡང་ཏག་ཏག་རོ་ཅི་རེད། ལེམ་དང་། ག་རེ་ལས་ཡོད་ད་ཨ་མ། ང་ཆམ་པ་རྒྱག་བསྡད་ཤག་གཟུགས་པོ་ཏོག་ཙམ་བདེ་པོ་མི་འདུག་ཡ། ང་རེ་སྤེ་ཡག་པོ་རག་སོང་། ང་འདི་ལ་ཡིན་ཨ་ཅག་ལ་ཡིན་རྗེས་ཨ་ཅག་གི་མོ་རང་ཁ་ལོ་རེད། ཐུགས་རྗེ་གནང་ལ་ལན་ར་ཨ་ཅག་གི་ཡང་ད་དེང་སང་ཡིན་རྗེས་སབ་སི་ཀ་རའི་བར་ད་ཁ་ལོ་ཅ་ལག་རུ་ན་ཨ་ཅག་མིང་མ་ལབ་པ་མིང་མ་ལབ་ལས་དོ། དེ་ག་རང་རེད་ཨ་ཅག་མིང་མ་ལབ་རོགས་བྱེད་ལ་སི་ར་ཡིན་རྗེས། ཨ་ཅག་ལགས་ཨ་ཅག་ཁྱོད་རང་ལ་ཐུགས་རྗེ་གནང་ལན་ར་བསྟན་འཛིན་གདུགས་དཀར་བླུགས་ས་དཔེ་ཡག་པོ་འདུག་ང་ད་ཡོད་སྣང་བ་འགྲོ་སོང་འདུག་ང་དཔེ་བསམ་ཟེར་ཡ་བྱིས་པ་ང་ཚོ་Tibetan Sister་གི་ཨིན་སི་ཊ་གྷ་རམ་ནང་མེ་སེ་ཇི་སླེབས་ཡོད། སབ་སི་ཀ་རའི་བར་དེ་ཚོ་ཨ་ཅག་མོ་རང་རང་གིས་ང་ལ་པ་རའི་ཝེ་ཊི་དང་ཨིན་སི་ཊ་གྷ་རམ་ནང་མེ་སེ་ཇི་སླེབས་ས། ད་ང་ག་ཧ་གོ་མ་སོང་དེ་དུས་ཨེ་འདྲ་ཧོབ་བྱེད་མེད་ཡོད། དཔེ་ཡག་པོ་བསྐུར་ཤག་ཨ་ཅག་ཡ་ཐུགས་རྗེ་གནང་ལན་ཡིན་པ། ན་ཆུང་ཀུ་ཨིན་སི་ཊྲག་ཤན་འགྲོ་འདུག་དཔེ་སྙིང་རྗེ་མོ་འདུག་ཆུང་ཆུང་བྱེད་དང་། སྙིང་རྗེ་མོ་འདུག་མདོག་དཔེ་ལེགས་ཤག་ད་རིང་ང་ཚོ་ནང་ལ་བསྡད་ཡོད་རེད། ཨ་ནི་དགོང་དག་དགོང་དག་ཚེས་ཀྱི་ཆུ་ཚོད་5་ནས་ཞོགས་ཀས་ཀྱི་ཆུ་ཚོད་9་པ་ལ་དེ་ཁ་ལོ་རེད། ཀླུ་ཁ་རེད། འོ་འདི་ཀླུ་ཆུ་གི་འགོ་ཚུགས་ལ་འགོ་ཚུགས་འདུག་ན། ང་ཚོ་ལྕགས་དེ་ལ་ཞེ་དྲག་མི་འདུག་ད་ལྟ་ད་ས་ཆ་ང་ཚོ་སྐྱེ་བའི་དེ་ནས་ཡང་ན་རྒྱ་མཚོ་མང་པོ་ཞིག་ཡོད་ར། ཀེན་ཏྲ་པ་ར་དང་ཁུར་ཏ་དང་དེ་ནས་ས་ཆ་གསུམ་བཞི་ཟེར་ས་རོ། དེ་ནས་ཡང་རླུང་འཚུབ་དཔེ་ཞེ་དྲག་ཚ་བོ་འདུག་ཡ། དེ་ལ་དེ་ཕ་ཟེར། འོ་འདྲ་རེད། ད་བསྟན་འཛིན་གདུགས་དཀར་སྣ་ལུད་འདྲ་ལ་ལ་མ་ཁྲོམ་རྩ་ལ་ཡག་པོ་བྱུང་། གཞན་པ་ང་ཀྱོག་ཏོ་སྣ་ལུད་ནི་ཤེའུ་ར། ཀྲོ་ལི་སྣ་ལུད་འགྲོ་ན་ཨ་ནི་ཡག་པོ་དང་ཡག་མ་ཁེ་ཡ། ཨེ་ལོ་ཝེ་ར་ཨེ་ལོ་ཝེ་ར་ཡོད་གདོང་པ་ལ་ད་དེ་ཨོ་ཀེ་དོ་དེ་ལ། ओके, देखो, ये हाथ लगाने वाला है ना, हाथ लगाने वाला ऊपर है ना, देखो, ये थोड़ा नीचे है ना। ཆུང་ཆུང་འདུག་ར། ཆུང་ཆུང་། ये बटन के सामने है, बटन, ये बटन पर। འགྲོ་བདེ་བོ་བྱེད་ཡག་པོ་འདུག་ད་ཅི་ད་ཡག་པོ་དཔེ་འདུག་ཆུང་ཆུང་བྱས་དཔེ་ཡག་པོ་འདུག་ହେଲେ ମୋବାଇଲରେ ଦେଖିଲେ ସିନା ବୋଲିକି ଜାଣିବ ଆଉ ଖାଲି ଖାଇ। མ་དེ་ནི་འདི་མ་པ་པའི་ལམ་པས། མ་རེད་དེ་ཕ་ཡ་དེ་མ་ཉ་ཡ་དེ་ག་འདྲ་ཞུ་ན་བེག་དེ། དེ་ད་མ་བྱས་ཡོད་རུང་། 15 କିଲୋ ଅଛି। ମୁଁ କି? ନାଇଁ ତ। ନାଇଁ, ସକାଳୁ ସକାଳୁ ପାର୍କ ଟିକେ ଯାଇକି ରନିଂ གནམ་གཤིས་ད་གནམ་གཤིས། ད་ཆུ་ཚོད་5་པ་ནས་སི་ཊར་ཊི་རེད། ད་གནམ་གཤིས་ག་འདྲ། གནམ་གཤིས་ཚང་མ་ཐིབས་རེད། ད་ང་ཚོ་ནང་ནས་དེ་ཊེན་ཨེ་འདྲ་འགྲོ་དེ་ཤག་དེ། ད་ཊེན་ཅི་རི་བ་བུ་དེ་ག་འདྲ་དེ་ཤག་ལོ། དེ། ང་ཚོ་ཨེ་འདྲ་ཞིག་ནས་ཝོག་འགྲོ་དེ་དེ་ང་ཚོ་ནང་འདི་མ་ཡ་ཝོག་འགྲོ་ས་དཔེ་ཡག་པོ་རེད་དེ། ཨ་ནི་ཨོ་ལོ་དངོས་གྲུབ་ད་དེ་ཅན་དི་ནི་སླེབས་དེ་ཤག་ཨོ་ལོ་དངོས་གྲུབ་ད་ཅན་དི་ནི། ནང་ཡོད་ཡག་པོ་དེ་ཝོག་འགྲོ་ས་ཨེ་འདྲ་ཡག་པོ་འདུག་ལང་མི་དགའ་ཡོད། ལུང་རང་ཡི་ཧ་ལམ་ག་ཝོག་འགྲོ་དེ་ཡ། ཨོ་ད་ང་ད་རིང་གཟུགས་པོ་བདེ་བོ་མེད་ཆམ་པ་རོ་རྒྱག་བྱེད་དེ་ཤག་ད་ལྟ་ཉལ་ནས་ལངས་ཚར་ཟིན་པ་ཡང་ལོ་ང་ཚོ་ཝོག་འགྲོ་ཚང་མ་བྱེད་དེ་ཨ་ཆར་པ་སིབ་སིབ་འགྲོ་ཞིག་རྒྱག་དེ་ཤག་ཨ་ད་རིང་བརྙན་ཐུང་ང་ད་ག་རང་མཚམས་བཞག་ཡ་ཡིན། ཨ་ཚང་མ་ལ་ཐུགས་རྗེ་གནང་། ང་ཚོའི་བརྙན་ཐུང་ལ་རྒྱབ་སྐྱོར་གནང་བ་དེ་ལ། ཨ་རྗེས་མ་བརྙན་ཐུང་ལ་མཇལ་ཡོང་།